Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་ཞུ་བའི་ལས་རིམ་སྙན་ཞུ་གི་ཡིན། དེ་ང་ཚོའི་ལས་རིམ་འདི་ནང་ལ། ཡུ་རོབ་ཀྱི་རྒྱལ་ཁབ་སྦེལ་ཇམ་གྱི་ནང་ལ་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་བདུན་པའི་ཐོག་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་རྣམ་གཉིས་ཀྱིས་གསུང་བཤད་གནང་བའི་གནས་ཚུལ་སྙིང་བསྡུས་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སེམས་དང་སྲོག་བགྲོ་གླེང་གི་ཐོག་ལ་དབུ་བཞུགས་ཀྱི་གསུང་བཤད་དང་མང་ཚོགས་ལ་བཀའ་སློབ་གནང་བའི་སྙིང་བསྡུས་དང་། ཡང་ཨ་མི་རི་ཀའི་ནང་ལ་འཇིགས་སྐུལ་བའི་གཏོར་རྒོལ་ཚབས་ཆེན་དེ་བྱས་ནས་ལོ་ངོ་15་འཁོར་བའི་དུས་དྲན་སྲུང་བརྩི་ཞུས་པའི་གནས་ཚུལ་དང་། ཨ་མི་རི་ཀ་དང་ར་ཤི་ཡ་ཡི་བར་འདུམ་གྲོས་འགྲིག་གི་འོག་ལ་སི་རི་ཡའི་རྒྱལ་ཡོངས་ཀྱི་ནང་ལ་མེ་འཕེན་མཚམས་འཇོག་གི་གྲོས་མཐུན་ཞིག་བཞག་པ་དེ་དོན་འཁྱོལ་ཡོང་མིན་གྱི་གནས་ཚུལ་དང་། འབར་མའི་དབུ་ཁྲིད་ལྕམ་ཨན་སན་སུའུ་ཅི་ཨ་མི་རི་ཀའི་ནང་གཟིགས་སྐོར་ཕེབས་ཀྱི་ཡོད་པའི་གནས་ཚུལ་དང་། སྤེན་གྱི་རང་སྐྱོང་ཞིང་ཆེན་ཁ་ཐ་ལོན་ནས་མི་མང་སྟོང་ཕྲག་མང་པོས་མངའ་ཁུལ་དེ་སྤེན་ནས་ལོགས་སུ་རང་བཙན་གྱི་དོན་དུ་རྔམ་སྟོན་ཁྲོམ་སྐོར་བྱས་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ཡུ་རོབ་ཀྱི་རྒྱལ་ཁབ་སྦེལ་ཇམ་དུ་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་བདུན་པའི་ཐོག་ལ་དབུ་བཞུགས་ཀྱི་གསུང་བཤད་གནང་བའི་ནང་ལ། བོད་ཀྱི་རིག་གཞུང་འདི་ནི་དེང་རབས་ཀྱི་དུས་འདིའི་ནང་ལ་འཛམ་གླིང་གི་ཞི་བདེའི་སླད་ལ་ཕན་ཐོགས་ཡོད་པ་ཞིག་ཡིན་ཞེས་གསུངས་པ་དང་། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱ་ནག་སྲིད་གཞུང་གིས་བོད་ཀྱི་གནད་དོན་ཐག་གཅོད་བྱེད་རྒྱུར་༸གོང་ས་མཆོག་གི་སྐུ་ཚབ་དང་གྲོས་མོལ་བྱེད་དགོས་པའི་འབོད་སྐུལ་གནང་བའི་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་གཟིགས་རོགས་གནང་། ད་རེས་ཉེ་ཆར་ཕྱི་ཟླ་9་པའི་ཚེས་7་གྱི་ཉིན་མོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡུ་རོབ་ཀྱི་རྒྱལ་ཁབ་སྦེལ་ཇམ་གྱི་རྒྱལ་ས་སྦར་སེལ་དུ་ཞབས་སོར་འཁོད་དེ། སྦེལ་ཇམ་སྐུ་ཚབ་དོན་གཅོད་སྐུ་ཞབས་བཀྲ་ཤིས་ཕུན་ཚོགས་ལགས་དང་ཡུལ་དེའི་ནང་ལ་མཛད་འཕྲིན་ཁག་གོ་སྒྲིག་གནང་མཁན་མི་སྣ་ཁག་དང་ས་གནས་བོད་མི་བཅས་ཀྱིས་ཕེབས་བསུ་གཟབ་རྒྱས་ཞུས་གནང་ཡོད་པ་རེད། དེ་ནས་ཕྱི་ཟླ་9་པའི་ཚེས་8་ནས་10་འི་བར་ཉི་མ་གསུམ་གྱི་རིང་ལ་སྦེལ་ཇམ་གྱི་རྒྱལ་ས་སྦར་སེལ་དུ་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་ཚོགས་ཆེན་ཐེངས་བདུན་པ་དེ་ཚོགས་ཡོད་པ་རེད། ཕྱི་ཚེས་8་ཀྱི་ཉིན་མོ་འཛམ་གླིང་གི་རྒྱལ་ཁབ་50་ལྷག་ཙམ་ནས་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་སྐུ་ཚབ་འཐུས་མི་250་ལྷག་ཙམ་ཕེབས་བཞུགས་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་བདུན་པ་འདིའི་ཐོག་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཚོགས་མགོན་དུ་ཆིབས་བསྒྱུར་གནང་སྟེ་བཀའ་སློབ་སྩལ་གནང་ཡོད་པ་རེད། ཐོག་མར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གསུང་བཤད་ཀྱི་ནང་ལ། ད་རེས་ཚོགས་བཅར་བ་ཚོར་བོད་མིའི་ཞི་བའི་འཐབ་རྩོད་ལ་རྒྱུན་རིང་འགྱུར་བ་མེད་པའི་རྒྱབ་སྐྱོར་མུ་མཐུད་གནང་བཞིན་པ་ལ་ཐུགས་རྗེ་ཆེ་ཞུ་གི་ཡོད་ཅེས་གསུངས་ཡོད་པ་རེད། We meet together so that we share ideas, we brainstorm, we strategize, and come out with a plan how to make middle way policy a success. ད་རེས་ང་ཚོ་ཚང་མ་འདིར་མཉམ་འཛོམས་ཀྱི་ཐོག་ནས་དབུ་མའི་ཐབས་ལམ་གྱི་སྲིད་བྱུས་འདི་ལམ་ལྷོང་ཡོང་རྒྱུར་ཐབས་ཇུས་བཀོད་སྒྲིག་བྱེད་དགོས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་དགོངས་བཞེད་དང་བོད་མིའི་སྤྱི་འཐུས་ཀྱིས་མང་མོས་གནང་བའི་དབུ་མའི་ལམ་གྱི་སྲིད་བྱུས་ཡང་དག་པ་འདིའི་འོག་ལ་བོད་དང་བོད་མིའི་གནད་དོན་འདི་ཞི་བའི་ཐག་གཅོད་ཡོང་རྒྱུར་༸གོང་ས་མཆོག་གི་སྐུ་ཚབ་དང་རྒྱ་ནག་སྲིད་གཞུང་གི་སྐུ་ཚབ་རྣམ་པའི་དབར་གྲོས་མོལ་ཡོང་ཐབས་སུ་ང་ཚོས་འབད་བརྩོན་མུ་མཐུད་བྱེད་དགོས། Thank you very much. དེ་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚོགས་ཆེན་གྱི་ཐོག་ལ་གསུང་བཤད་གནང་སྟེ། འདས་པའི་དུས་རབས་ཀྱི་ནང་ལ་མི་གསོད་ཁྲག་སྦྱོར་དང་དམག་འཁྲུག་གི་སྒོ་ནས་འགྲོ་བ་མིའི་དཀའ་སྡུག་སེལ་ཐབས་འདིས་འགྲོ་བའི་སྡུག་བསྔལ་སེལ་ཐུབ་མེད་པར་བརྟེན། ད་ཆ་འཛམ་གླིང་ས་གོ་ལ་འདིའི་ནང་ལ་མི་འབོར་ཐེར་འབུམ་7་ཡོད་པ་དེ་དག་འགྲོ་བ་མི་རིགས་གཅིག་གྱུར་གྱི་བརྩེ་སེམས་སྐྱེ་ཐབས་ཀྱི་སྒོ་ནས་འཛམ་གླིང་གི་ནང་ལ་ཞི་བདེ་བསྐྲུན་ཐབས་བྱེད་རྒྱུའི་དུས་རབས་ཤིག་ཏུ་སླེབས་ཡོད་ཅེས་བཀའ་གནང་ཡོད་པ་རེད། Those people who showing genuine concern དེ་རིང་འདིར་འཛོམས་པ་རྣམས་ཀྱིས་བོད་དོན་གྱི་ཐོག་ལ་ལྷག་བསམ་རྣམ་དག་གིས་སེམས་ཁུར་བྱས་པ་དང་། ཁྱེད་རྣམས་ཀྱིས་བོད་མི་ས་ཡ་དྲུག་གི་ཐོབ་ཐང་ཙམ་མ་ཡིན་པར། བོད་ཀྱི་ནང་ཆོས་དང་འབྲེལ་བའི་ཞི་བ་དང་འཚེ་བ་མེད་པ། བྱམས་སྙིང་རྗེའི་རང་བཞིན་ལྡན་པའི་བོད་ཀྱི་རིག་གཞུང་གི་རིན་ཐང་དེ་ཚོར་ཤེས་ཀྱི་སྒོ་ནས་བོད་དོན་རྒྱབ་སྐྱོར་གནང་གི་ཡོད། དེ་འདྲའི་བྱམས་སེམས་ལྡན་པའི་བོད་ཀྱི་རིག་གཞུང་འདི་ནི་དེང་སྐབས་འཛམ་གླིང་འདི་ལ་དགོས་མཁོ་ཤིན་ཏུ་ཆེན་པོ་ཆགས་ཡོད་ཅེས་བཀའ་གནང་ཡོད་པ་རེད། After all, you see this, whether Chinese government admit or not, there is problem. རྒྱ་ནག་སྲིད་གཞུང་གིས་ངོས་འཛིན་བྱས་རུང་མ་བྱས་རུང་བོད་ཀྱི་གནད་དོན་གྱི་ཐད་ལ་དཀའ་རྙོག་ཞིག་ཡོད་པ་དེ་ངོས་འཛིན་བྱེད་རྒྱུ་འདི་ནི་རྒྱ་ནག་རྒྱལ་ཁབ་སྤྱི་དང་བོད་གཉིས་ཀར་ཕན་ཐོགས་ཡོད་པ་ཅིག་རེད། དེར་བརྟེན་རྒྱ་རིགས་བོད་དོན་རྒྱབ་སྐྱོར་བ་ཚོས་རྒྱ་ནག་སྲིད་གཞུང་ལ་བོད་དོན་གསལ་བཤད་བྱེད་རྒྱུ་སོགས་ཀྱི་དམིགས་བསལ་གྱི་འགན་འཁྲི་ཡོད་ཅེས་གསུངས་ཡོད་པ་རེད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་སྐབས་རྒྱ་ནག་གི་ཆབ་སྲིད་འགོ་ཁྲིད་ཚོའི་ཁྲོད་དུ་བོད་དོན་གྱི་ཐོག་ལ་དངོས་ཡོད་གནས་ཚུལ་ངོས་འཛིན་གྱི་བསམ་བློ་གུ་ཡངས་ཅན་དང་ལྟ་བ་མཁྲེགས་འཛིན་བྱེད་མཁན་ཤོག་ཁག་གཉིས་ཀྱི་དབར་ལ་འགལ་ཟླ་དང་ཐེ་ཚོམ་ཡོད་པའི་རྣམ་པ་གསལ་པོ་འདུག་རྒྱ་ནག་གི་འགོ་ཁྲིད་ནང་ཁོངས་སུ་བོད་དོན་ཐག་གཅོད་བྱེད་ཕྱོགས་ཀྱི་ཐད་ལ་མགོ་རྙོག་གི་དཀའ་ངལ་ནང་ཚུད་པ་ལྟ་བུ་ཆགས་འདུག་ཅེས་གསུངས་ཡོད་པ་རེད། I want to tell you, we believe right from the beginning, no matter how difficult it is, we believe truth. འོན་ཀྱང་བོད་མིའི་ངོས་ནས་དུས་རྟག་ཏུ་བདེན་པར་ཡིད་ཆེས་བརྟན་པོ་བཟུང་ཡོད་ཅེས་གསུངས་ཡོད་པ་རེད། It's something like struggle between power of gun and power of truth. ངས་རྒྱུན་དུ་ང་ཚོའི་འཐབ་རྩོད་འདི་ནི་མེ་མདའི་སྟོབས་ཤུགས་དང་བདེན་པའི་ནུས་སྟོབས་ཀྱི་འཐབ་རྩོད་ཅིག་ལ་ཡིན་པ་ངོས་འཛིན་བྱེད་ཀྱི་ཡོད། གནས་སྐབས་སུ་མེ་མདའི་སྟོབས་ཤུགས་ཆེ་བ་ཡོད་པ་མངོན་གྱི་ཡོད་ཀྱང་། མཐའ་མ་ཕུགས་སུ་བདེན་པའི་སྟོབས་ཤུགས་ཆེ་བ་ཡོད་པ་དེ་ཡིད་ཆེས་ཡོད། ཡང་གོང་ས་མཆོག་གིས། ང་ཚོས་དུས་རྟག་ཏུ་བདེན་པའི་རྩ་དོན་གཞིར་འཛིན་པའི་ཐོག་ནས་ཕྱི་གསལ་ནང་གསལ་གྱི་སྒོ་ནས་ལས་དོན་བྱེད་ཀྱི་ཡོད། འོན་ཀྱང་། རྒྱ་ནག་གིས་གནས་ཚུལ་འཁྱོག་བཤད་རྫུན་བཟོ་དང་། གནས་ཚུལ་ལོག་པ་ཁྱབ་བསྒྲགས་བྱེད་ཚུལ་འདི་ནི། སྟོབས་ཤུགས་ཀྱི་རྟགས་མཚན་ཞིག་མ་ཡིན་པར། ནུས་ཤུགས་མེད་པའི་ངོ་བོ་ཞིག་མཚོན་གྱི་ཡོད། ཅེས་གསུངས་ཡོད་པ་རེད། མཐའ་དོན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་མའི་ཐབས་ལམ་གྱི་ལངས་ཕྱོགས་འདི་ནི་བོད་རྒྱ་གཉིས་ཕན་གྱི་ཐབས་ལམ་ཞིག་ཡིན་ཞེས་བཀའ་གནང་ཡོད་པ་རེད། ང་ཚོའི་ཕྱོགས་ནས་བདེན་པར་ཡིད་ཆེས་བྱས་ཏེ་འཚེ་མེད་ཞི་བའི་བགྲོད་ལམ་གྱི་ཐོག་ལ་འགྲོ་བཞིན་ཡོད། དབུ་མའི་ཐབས་ལམ་གྱི་ལངས་ཕྱོགས་འདི་ནི་ཕྱོགས་གཅིག་ལ་ཕམ་ཉེས་དང་ཕྱོགས་གཞན་དེར་རྒྱལ་ཁ་ཞིག་མ་ཡིན་པར། ཕན་ཚུན་གཉིས་ཕན་དང་། མཐུན་འབྲེལ་དང་ཡིད་ཆེས་ཀྱི་གཞི་རྩ་ཡོད་པ་ཞིག་རེད། ཅེས་བཀའ་གནང་ཡོད་པ་རེད། མཐའ་དོན་དུ། ད་རེས་ཡུ་རོབ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་སྦེལ་ཇམ་བོད་རིགས་ཚོགས་པ་བཅས་དང་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་མཐུན་འགྱུར་གྱི་འོག་ནས། རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་ཚོགས་ཆེན་ཐེངས་བདུན་པ་འདིས་ཉི་མ་གསུམ་གྱི་རིང་ལ་གྲོས་བསྡུར་ལྷུག་པོ་གནང་སྟེ། བོད་དོན་རྒྱབ་སྐྱོར་གྱི་ལས་འགུལ་མུ་མཐུད་རྒྱུན་འཁྱོངས་གནང་རྒྱུར། འབྱུང་འགྱུར་ལོ་དུས་ཀྱི་ནང་ལ་བོད་དོན་གྱི་ལས་འགུལ་སྤེལ་ཕྱོགས་ཀྱི་ཐབས་ཇུས་དང་། དམིགས་ཡུལ་གཏན་འབེབས་གནང་སྟེ། ཕྱི་ཟླ་9་པའི་ཚེས་10་ཉིན་མོ་ཚོགས་ཆེན་མཇུག་སྒྲིལ་གནང་ཡོད་པ་རེད། ཡུ་རོབ་ཀྱི་སེམས་དང་སྲོག་བསྟི་གནས་ཁང་གི་གོ་སྒྲིག་འོག་ལ་སེམས་དང་སྲོག་མཁས་པའི་བགྲོ་གླེང་ཐེངས་31་པའི་ཐོག་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱིས་བཀའ་སློབ་གནང་བའི་གནས་ཚུལ་སྙིང་བསྡུས་ཤིག་གསན་རོགས་གནང་། ད་རེས་ཉེ་ཆར་རྒྱལ་ས་སྦ་ར་སེལ་གྱི་སྦོ་ཛར་རིག་གནས་སྒྱུ་རྩལ་ཁང་གི་ཚོགས་ཁང་འདིའི་ནང་ལ་ཕྱི་ཟླ་9་པའི་ཚེས་9་ཉིན་མོ་ཡུ་རོབ་ཀྱི་སེམས་དང་སྲོག་བསྟི་གནས་ཁང་གི་གོ་སྒྲིག་འོག་ལ་བགྲོ་གླེང་འདིའི་སྐབས་སུ་མི་མང་2000་མིན་ཙམ་ཞིག་ཕེབས་ཞུགས་རྣམས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕེབས་བསུ་གཟབ་རྒྱས་ཞུས་པ་དང་འབྲེལ། བསྟི་གནས་ཁང་གི་གཙོ་འཛིན་སྐུ་ཞབས་སན་ཏྲོ་ཊེད་མན་གྱིས་གསུང་བཤད་ཀྱི་ནང་ལ། I shall put care on the platform. I shall say power. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཚན་རིག་པ་ཁག་ཅིག་གི་རླབས་ཆེན་དགོངས་གཞིའི་ཐོག་ནས་བྱུང་བའི་སེམས་དང་སྲོག་གི་བགྲོ་གླེང་འདིའི་དམིགས་ཡུལ་དེ་ནི། ནུབ་ཕྱོགས་པའི་དེང་དུས་ཚན་རིག་གི་མིའི་སེམས་ཁམས་རིག་པའི་གཞུང་དང་། ཤར་ཕྱོགས་ཀྱི་ནང་པ་སངས་རྒྱས་པའི་སེམས་ཁམས་གཞུང་ལུགས་ཀྱི་དབར་ལ་བགྲོ་གླེང་འདི་བརྒྱུད་ནས། འགྲོ་བ་མི་རིགས་སྤྱིའི་ཕན་བདེ་སྒྲུབ་ཐབས་དེ་ཡིན་ཞེས་གསུངས་ཡོད་པ་རེད། Shows a faint prosperity, but also where the phenomena སེམས་དང་སྲོག་གི་བགྲོ་གླེང་གི་ཉིན་དང་པོ་དེ་ལ་ནུབ་ཕྱོགས་པའི་མཁས་དབང་མི་སྣ་ཁག་གིས། Learning that the metabolic demand ནུས་སྟོབས་དང་གཅེས་སྐྱོང་གི་བརྗོད་གཞིའི་ཐོག་ལ་གསུང་བཤད་གནང་ཡོད་པ་རེད། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚན་རིག་པ་དང་ནང་པའི་དབར་ལ་བགྲོ་གླེང་འདི་ད་བར་ལོ་30་ལྷག་ཙམ་ཞིག་མུ་མཐུད་གནང་བཞིན་པ་དེར་བསྔགས་བརྗོད་ཆེན་པོ་གནང་བ་དང་འབྲེལ། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐོག་མར་ཚན་རིག་པ་དང་ནང་པའི་ཆོས་ཀྱི་དབར་ལ་བགྲོ་གླེང་འདིའི་འབྱུང་རྐྱེན་ངོ་སྤྲོད་གནང་གསལ། My first visit to Europe, 1973. ༸གོང་ས་མཆོག་གིས་མགོན་པོ་མཆོག་ཡུ་རོབ་ཀྱི་ནང་ལ་ཐོག་མར་1973་གྱི་ལོ་ལ་ཕེབས་པའི་སྐབས། ཡུ་རོབ་ཀྱི་རྒྱལ་ཁབ་དེ་དག་ཕྱི་དངོས་པོའི་ཐོག་ནས་ཡར་རྒྱས་ཆེན་པོ་བྱུང་ཡོད་ཀྱང་། མི་རྣམས་འགྲན་སེམས་དང་ཡི་མུག་སེམས་ངལ་ཆེ་བ་སོགས་ཀྱི་ནང་སེམས་ཀྱི་བདེ་སྐྱིད་མེད་པའི་ཚོར་སྣང་ཞིག་བྱུང་ཞེས་དང་། དེར་བརྟེན། མི་སྒེར་གྱི་ངོས་ནས་ཆོས་དད་ཡོད་མིན་ལ་མ་ལྟོས་པར་མིའི་ནང་སེམས་ཀྱི་ཞི་བདེ་བསྐྲུན་ཐབས་ཀྱི་སྐོར་ལ་ཕན་ཚུན་ཤེས་བྱ་རིག་གནས་བརྗེ་ལེན་གནང་བའི་ཐོག་ནས་འཛམ་གླིང་གི་ནང་ལ་སྔར་ལས་ལྷག་པའི་ཞི་བདེ་བསྐྲུན་རྒྱུར་ལེགས་སྐྱེས་ཤིག་འབུལ་ཐུབ་པའི་དགོངས་ཚུལ་དེ་ཐོག་མར་བྱུང་ཞེས་གསུངས་ཡོད་པ་རེད། དེ་རྗེས་མི་རྒྱུད་རིག་པ་དཔྱད་ཞིབ་པ་ས་ར་བྷེ་ལ་ཧྥ་ཧ་རི་སོགས་མཁས་དབང་མི་སྣ་གཞན་ཁག་གིས་ནུས་སྟོབས་དང་གཅེས་སྐྱོང་གི་ནུས་པའི་འབྲེལ་བའི་ཐོག་ནས་མི་དང་སྲོག་ཆགས་གཞན་གྱི་ནང་ལ་ཤུགས་རྐྱེན་ཇི་འདྲ་ཡོང་གི་ཡོད་པའི་སྐོར་སོགས་གསུང་བཤད་དང་། གཅེས་སྐྱོང་གི་ནུས་པས་གཞན་པའི་བརྩེ་དུང་སྐྱེ་ཐབས་སོགས་ཀྱི་སྐོར་ལ་གོང་ས་མཆོག་ལ་བཀའ་འདྲི་ཞུས་པར་བཀའ་ལན་སྩལ་གནང་ཡོད་པ་རེད། And now, human nature is more compassionate. གཞི་རྩའི་ཚན་རིག་པ་ཚོས་ཞིབ་འཇུག་བརྟག་དཔྱད་བྱས་པའི་བརྒྱུད་ནས་འགྲོ་བ་མི་རིགས་ཀྱི་ལྷན་སྐྱེས་རང་བཞིན་འདི་ནི་བྱམས་བརྩེ་ལྡན་པ་ཞིག་ཡིན་པ་ངོས་འཛིན་ར་འཕྲོད་བྱུང་ཡོད་པར་བརྟེན། རེ་བའི་གཞི་རྩ་ཆེན་པོ་ཞིག་རེད་ཅེས་དང་། ཇི་ཙམ་བྱམས་བརྩེ་ཡོད་པ་དེ་ལ་གཅེས་སྐྱོང་གི་སེམས་ཡོད། གཅེས་སྐྱོང་ནི་བྱ་བའི་རིམ་པ་དང་། བྱམས་བརྩེ་ནི་སེམས་ཀྱི་རིམ་པའི་ཐོག་རེད། ཇི་ལྟར་ང་ཚོའི་ལས་ཚང་མ་ཀུན་སློང་ལ་རག་ལས་ཡོད་པ་ལྟར། བྱམས་བརྩེ་ལྡན་པའི་སེམས་ཀྱིས་གཞན་ལ་ལྟ་སྐྱོང་བྱེད་རྒྱུ་དེ་རང་བཞིན་གྱིས་ཡོང་གི་རེད། ང་ཚོ་མི་རྣམས་ནི་སྤྱི་ཚོགས་ཀྱི་སེམས་ཅན་ཡིན་པར་བརྟེན། ང་ཚོའི་རང་གི་བདེ་སྐྱིད་དེ་ཡང་གཞན་གྱི་གཅེས་སྐྱོང་ལ་རག་ལུས་ཡོད་པས། ཕན་ཚུན་རྟེན་ཅིང་འབྲེལ་བ་ཆེན་པོ་ཡོད་ཅེས་གསུངས་ཡོད་པ་རེད། སེམས་དང་སྲོག་གི་བགྲོ་གླེང་གི་ཉིན་གཉིས་པར་བགྲོ་གླེང་འདིའི་ཐོག་ལ་ཆོས་ལུགས་འདྲ་མིན་གྱི་ངོས་ནས་ནུས་སྟོབས་དང་གཅེས་སྐྱོང་གི་རང་བཞིན་དེ་ལ་བགྲོ་གླེང་གནང་ཡོད་པ་རེད། དེ་ནས་ཕྱི་ཟླ་9་པའི་ཚེས་11་གི་ཉིན་མོ་སེམས་དང་སྲོག་གི་བགྲོ་གླེང་ལྷན་ཚོགས་འདི་མཇུག་བསྡོམས་གནང་བ་དང་། དེའི་ཉིན་མོ་རྒྱལ་ས་སྦ་ར་སེལ་གྱི་ཚོགས་ཁང་ཆེན་མོ་འདིའི་ནང་ལ་ས་གནས་གྲོས་ཚོགས་ཀྱི་ཚོགས་གཙོ་ཅཱལ་སི་ཕི་ཁུ་དང་ལིམ་བོརག་ཡན་ཕིའུ་མན་སོགས་གཙོས་པའི་བོད་མི་ཐེ་བའི་ས་གནས་མི་མང་ཆིག་ཁྲི་ལྷག་ཙམ་ཞིག་ལ་སྒེར་གྱི་འགན་འཁུར་དམ་བཅའ་དང་རྒྱལ་སྤྱིའི་འགན་འཁུར་ཞེས་པའི་བརྗོད་གཞིའི་ཐོག་ལ་བཀའ་སློབ་གནང་ཡོད་པ་རེད། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་ཉིད་ཀྱི་ཐུགས་བསྐྱེད་མཛད་འཕྲིན་གསུམ་གྱི་ནང་ནས་གཅིག་ནི་འཛམ་གླིང་གི་ཆོས་ལུགས་ནང་ཁུལ་མཐུན་སྒྲིལ་གོང་འཕེལ་གཏོང་ཐབས་དེ་ཡིན་ཞེས་བཀའ་གནང་ཡོད་པ་རེད། Healthy body, we need healthy mind. འཛམ་གླིང་འདིའི་ནང་ལ་ཆོས་ལུགས་ཆེ་ཁག་ཚང་མས་བྱམས་བརྩེ་དང་བཟོད་སྒོམ་སོགས་ཀྱི་བསླབ་བྱ་གཅིག་མཚུངས་གནང་གི་ཡོད་པ་དེ་ངོས་འཛིན་གཙོ་བོར་འཛིན་པ་ཡིན་ནའང་། ཆོས་ལུགས་ནང་ཁུལ་མཐུན་སྒྲིལ་བྱེད་དགོས་པའི་རྒྱུ་མཚན་ཆེན་པོ་ཡོད་ཅེས་དང་། ཉེ་ཆར་གསར་འགྱུར་ཁག་གི་ནང་ལ་དྲག་སྤྱོད་པ་དང་ཁ་ཆེ་དྲག་སྤྱོད་པ་ཞེས་པའི་གང་ཟག་སྒེར་གྱི་ བྱ་བ་ངན་པ་དེ་དག་ཆོས་ལུགས་ཀྱི་མིང་དང་འབྲེལ་བ་བྱས་ཏེ། ཁ་ཆེ་དྲག་སྤྱོད་པ་དང་ནང་པ་དྲག་སྤྱོད་པ་ཞེས་པའི་ཐ་སྙད་འདོགས་ཚུལ་འདི་ནི་ནོར་འཁྲུལ་རེད། དྲག་འཐབ་འཇིགས་སྐུལ་བའི་བྱ་སྤྱོད་ལག་ལེན་བསྟར་མཁན་གང་ཟག་སུ་འདྲ་ཞིག་ཡིན་རུང་། མི་དེ་ནི་ཆོས་ལུགས་ཀྱི་ངོ་ཚབ་མཚོན་གྱི་མེད་པ་དེ་དབྱེ་འབྱེད་བྱ་རྒྱུ་གལ་ཆེན་པོ་རེད་ཅེས་གསུངས་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གོང་ཞུས་མང་ཚོགས་བཀའ་སློབ་ཀྱི་མཛད་རིམ་དེ་གྲུབ་པའི་རྗེས་སུ་སྦེལ་ཇམ་དང་དེའི་ཉེ་འཁོར་ཡུ་རོབ་ཀྱི་རྒྱལ་ཁབ་ཁག་ནས་ཡོང་བའི་བོད་མི་3500ལྷག་ཙམ་ཞིག་ལ་དམིགས་བསལ་གྱི་མཇལ་ཁ་དང་བཀའ་སློབ་སྩལ་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་སྦེལ་ཇམ་གྱི་ནང་ལ་མཛད་རིམ་ཁག་ལེགས་པར་བསྒྲུབས་ཏེ། ད་ལྟ་ཧྥ་རན་སི་ཡུལ་གྱི་ནང་ལ་ཞབས་སོར་འཁོད་དེ་མཛད་རིམ་རྒྱ་ཆེ་ཞིག་མུ་མཐུད་སྐྱོང་གནང་མཛད་བཞིན་པ་རེད། ཉེ་ཆར་ཨ་མི་རི་ཀ་རྒྱལ་ཡོངས་ཀྱི་ནང་ལ་རེས་གཟའ་ཉི་མའི་ཉིན་མོ། 2001གི་ཕྱི་ཟླ་9པའི་ཚེས་11གི་ཉིན་མོ་ཨ་མི་རི་ཀའི་ཐོག་ལ་འཇིགས་སྐུལ་བའི་གཏོར་རྒོལ་ཚབས་ཆེན་འདིའི་ནང་ལ་མི་མང་སྟོང་ཕྲག་མང་པོ་ཚེ་སྲོག་ཤོར་བ་དང་། དེ་ནས་བཟུང་འཇིགས་སྐུལ་བར་ཁ་གཏད་དམག་འཐབ་དུས་ཡུན་རིང་ཤོས་ཤིག་གི་ནང་ལ་འཐབ་རྩོད་བྱེད་བཞིན་པ་དེ་དྲན་གསོ་གནང་ཡོད་པ་རེད། འོན་ཀྱང་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་ང་ཚོ་ཨ་མི་རི་ཀའི་རང་དབང་རྩ་ཆེན་གྱི་རིན་ཐང་གི་ནུས་སྟོབས་ལ་བརྟེན་ནས་རྒྱལ་ཁབ་འདི་གདུང་སེམས་མཉམ་སྐྱེད་ཀྱི་འོག་ལ་གོང་བུ་གཅིག་སྒྲིལ་ཆགས་ཡོད་ཅེས་གསུངས་ཡོད་པ་རེད། 2001གི་ཕྱི་ཟླ་9པའི་ཚེས་11གི་ཉིན་མོ་ཨ་མི་རི་ཀའི་ཐོག་ལ་འཇིགས་སྐུལ་བའི་གཏོར་རྒོལ་གྱི་གནས་ཚུལ་དེ་བྱུང་སྟེ་ལོ་ངོ་15འཁོར་བའི་དུས་དྲན་སྲུང་བརྩིའི་ཉིན་མོ་དེར། གྲོང་ཁྱེར་ནེའུ་ཡོག་ནས་རྒྱལ་སའི་ཉེ་འདབས་སུ་ཡོད་པའི་དམག་སྲིད་ལྷན་ཁང་གི་བར་དུ། མི་མང་རྣམས་ཀྱིས་མྱ་ངན་རྗེས་དྲན་གྱི་མཛད་སྒོ་དེ་དག་གིས་ཨ་མི་རི་ཀའི་མི་མང་ཚོ་ལ། རྒྱལ་ཁབ་འདི་ཡི་འཇིགས་སྐུལ་བར་ཁ་གཏད་དམག་འཐབ་འདི་ནི་ད་ལྟ་ཡང་མུ་མཐུད་བྱེད་བཞིན་པའི་དྲན་སྐུལ་དང་བསམ་ཞིབ་གཏིང་ཟབ་བྱེད་རྒྱུའི་ཉིན་མོ་ཞིག་ཏུ་གྱུར་ཡོད་པ་རེད། དེའི་ཉིན་མོ་གྲོང་ཁྱེར་ནེའུ་ཡོག་ཏུ་མི་མང་སྟོང་ཕྲག་མང་པོ་འདུ་འཛོམས་བྱས་ཏེ། འཇིགས་སྐུལ་བའི་གཏོར་རྒོལ་འདིའི་འོག་ལ་ཚེ་སྲོག་ཤོར་བ་རྣམས་ཀྱི་རྗེས་ཤུལ། ནང་མི་སྤུན་ཟླ་རྣམས་དང་ཉེ་གྲོགས་རྣམས་ཀྱིས་ཚེ་འདས་རྣམས་ཀྱི་མིང་རེ་རེ་བཞིན་སྒྲོག་སྦྱང་གནང་སྟེ་མྱ་ངན་རྗེས་དྲན་ཞུས་ཡོད་པ་རེད། Jay Barron. Renee Barrett Arvizo. ཕྱི་ལོ་2001གི་ཕྱི་ཟླ་9པའི་ཚེས་11གི་རྒྱུན་ལྡན་གྱི་ཉིན་མོ་ཞིག་ཏུ། གྲོང་ཁྱེར་ནེའུ་ཡོག་དང་དམག་སྲིད་ལྷན་ཁང་ཕེན་ཊ་གོན་གྱི་ཐོག་ལ་འཇིགས་སྐུལ་བས་གནམ་གྲུ་བཙན་ཁྲིད་བྱས་པ་དེ་དག་གིས་རྒོལ་རྡུང་བྱས་ཏེ། ཉེས་མེད་མི་མང་སྟོང་ཕྲག་གསུམ་ལྷག་ཙམ་ཅིག་སྲོག་སྐྱོན་བྱུང་སྟེ། རྒྱལ་ཁབ་འདིའི་ལོ་རྒྱུས་ཀྱི་ནང་ལ་ཤིན་ཏུ་ནས་མུན་ནག་གི་ཉིན་མོ་ཞིག་ཏུ་གྱུར་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་རྒྱལ་སའི་ཉེ་འདབས་སུ་ཡོད་པའི་ཨ་མི་རི་ཀའི་དམག་སྲིད་ལྷན་ཁང་དུ། དུས་དྲན་མཛད་སྒོའི་ཐོག་ལ་གསུང་བཤད་གནང་ཡོད་པ་རེད། It is so important today that we reaffirm our character as a nation. དེ་རིང་གི་ཉིན་མོ་འདིར་ང་ཚོའི་རྒྱལ་ཁབ་དབུ་བརྙེས་མཁན་མེས་པོ་དམ་པ་རྣམས་ཀྱི་དུས་ནས་ཡོད་པའི་ཕྱོགས་མང་འདུས་པའི་གོང་བུ་གཅིག་ཞེས་པའི་རྩ་འཛིན་རིན་ཐང་སྟེ། རྒྱལ་ཁབ་འདིའི་རང་བཞིན་ཁྱད་ཆོས་དེ་དག་བསྐྱར་དུ་ངོས་འཛིན་དྲན་གསོ་བྱེད་རྒྱུ་གལ་ཆེན་པོ་རེད། By a creed as old as our founding. ཕྱི་ཟླ་9པའི་ཚེས་11གི་ཉིན་མོ་དེ་ལ་གྲོང་ཁྱེར་ནེའུ་ཡོག་གི་ཐོག་ལ་གཏོར་རྒོལ་འདིའི་རྗེས་སུ། འཇིགས་སྐུལ་བ་དེ་དག་གིས་ཨ་མི་རི་ཀའི་འགྲུལ་སྐྱེལ་གནམ་གྲུ་ཨང་རྟགས་77པ་བཙན་ཁྲིད་བྱས་ཏེ། འདི་ག་རྒྱལ་ས་ཝ་ཤིང་ཏོན་གྱི་ཉེ་འདབས་སུ་ཡོད་པའི་ཨ་མི་རི་ཀའི་དམག་སྲིད་ལྷན་ཁང་ཟུར་ལྔ་ཁང་ཆེན་ཕེན་ཊ་གོན་གྱི་ཐོག་ལ་རྒོལ་རྡུང་བྱས་ཏེ། གནམ་གྲུའི་འགྲུལ་པ་དང་དེའི་ཉིན་མོ་ལྷན་ཁང་འདིའི་ནང་ལ་ལས་དོན་བྱེད་བཞིན་པའི་གཞུང་ཞབས་པ་བཅས་ཐེ་བའི་མི་གྲངས་184སྲོག་སྐྱོན་བྱུང་ཡོད་པ་རེད། དབུས་དམག་སྲིད་ལྷན་ཁང་གིས་ཚེ་སྲོག་ཤོར་བ་རྣམས་ཀྱི་ཆེད་དུ་དྲན་རྟེན་གསར་བཞེངས་བྱས་པ་དེ་2008ཀྱི་ལོ་ལ་མང་ཚོགས་ལ་སྒོ་འབྱེད་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་9པའི་11གི་དུས་དྲན་གྱི་ཉིན་མོ་རྒྱལ་ཡོངས་གསུང་འཕྲིན་གྱི་ནང་ལ། People drawn from every corner of the world, every color, every religion. 2001གི་ཕྱི་ཟླ་9པའི་ཚེས་11གི་ཉིན་མོ་དེར། འཛམ་གླིང་གི་ཕྱོགས་ཡོངས་དང་ཨ་མི་རི་ཀ་རྒྱལ་ཡོངས་ནས། མི་ཚེའི་འཚོ་བ་འདྲ་མིན་དང་མི་རིགས་དང་ཆོས་ལུགས་ལྟ་བ་འདྲ་མིན་བཅས་ལས་གྲུབ་པའི་ཨ་མི་རི་ཀའི་ཉེས་མེད་མི་མང་སྟོང་ཕྲག་གསུམ་ཚེ་སྲོག་ཤོར་བ་དང་། དོན་རྐྱེན་འདི་ནས་བཟུང་འདས་པའི་ལོ་ངོ་15འི་རིང་ལ། འགྱུར་བའི་གནས་ཚུལ་མང་པོ་ཞིག་བྱུང་ཡོད་ཀྱང་། ང་ཚོ་ཨ་མི་རི་ཀའི་རང་དབང་གི་རྩ་དོན་གྱི་རིན་ཐང་དེ་འགྱུར་མེད་སྲ་བརྟན་གནས་ཐུབ་ཡོད་པ་ལ་བརྟེན་ནས། འཇིགས་སྐུལ་བ་ཚོས་ཨ་མི་རི་ཀ་ལྟ་བུ་སྟོབས་ཤུགས་ལྡན་པ་དང་། རླབས་ཆེན་གྱི་རྒྱལ་ཁབ་འདི་ལྟ་བུ་ཞིག་ལ་ཕམ་ཉེས་ནམ་ཡང་གཏོང་ཐུབ་ཀྱི་མ་རེད་ཅེས་གསུངས་ཡོད་པ་རེད། ཉེ་ཆར་ཨ་མི་རི་ཀ་དང་ར་ཤི་ཡའི་བར་འདུམ་གྲོས་འགྲིག་གི་འོག་ལ་སི་རི་ཡ་རྒྱལ་ཡོངས་དང་ད་ག་ནང་བཞིན་འཐབ་འཁྲུག་འདིའི་ནང་ལ་འབྲེལ་ཐོགས་ཕྱོགས་ཚང་མས་མེ་འཕེན་མཚམས་འཇོག་བྱ་རྒྱུའི་གྲོས་མཐུན་ཞིག་ལ་མིང་རྟགས་བཀོད་པ་དེ་རེས་གཟའ་ཟླ་བ་ནས་ལག་ལེན་འགོ་འཛུགས་བྱས་ཡོད་ཀྱང་། དོན་འཁྱོལ་ཡོང་མིན་གྱི་ཐད་ལ་ཕྱོགས་འགའ་ཞིག་གིས་ད་ལྟ་ཡང་བློ་དོགས་བྱེད་ཀྱི་ཡོད་པ་རེད། སི་རི་ཡའི་ནང་ལ་སྤྱི་ཡོངས་ཀྱི་ཆ་ནས་གནས་སྟངས་ཞི་འཇམ་གནས་ཏེ། ཨ་མི་རི་ཀ་དང་ར་ཤི་ཡའི་བར་འདུམ་གྲོས་འགྲིག་གི་འོག་ལ་མེ་འཕེན་མཚམས་འཇོག་གི་གྲོས་མཐུན་འདི་ལག་ལེན་དོན་འཁྱོལ་བྱུང་བཞིན་པའི་རྣམ་པ་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་མོ་གྲོས་མཐུན་འདི་ལག་ལེན་འགོ་འཛུགས་བྱས་མ་ཐག་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཁེ་རི་ཡིས། ད་རེས་ཀྱི་གྲོས་མཐུན་འདི་ནི་ལོ་ངོ་ལྔ་ཙམ་གྱི་རིང་ལ་ནང་འཁྲུག་དམག་འཐབ་ཀྱི་གནོད་སྐྱོན་ཚབས་ཆེ་བྱུང་བའི་སི་རི་ཡའི་རྒྱལ་ཁབ་འདིའི་ནང་ལ་ཞི་བདེ་བརྟན་ལྷིང་ཡུན་གནས་ཡོང་རྒྱུར་གོ་སྐབས་མཐའ་མ་ཞིག་ཡིན་སྲིད་ཀྱི་རེད་ཅེས་གསུངས་ཡོད་པ་རེད། Now, I want to be clear as well that for all of the doubts that exist, ངས་ད་རེས་ཁ་གསལ་ནན་བརྗོད་བྱེད་རྒྱུར། ཕྱོགས་མང་པོས་བློ་དོགས་བྱེད་བཞིན་པ་ལྟར། འབྱུང་འགྱུར་ཉིན་ཤས་ཀྱི་ནང་ལ་དཀའ་ངལ་འདྲ་མིན་ཞིག་འཕྲད་སྲིད་ཀྱི་རེད། ཡིན་ན་ཡང་དེ་ལྟར་ཡིན་མིན་ལ་མ་ལྟོས་པར། འཆར་གཞི་དེ་དོན་འཁྱོལ་ཡོང་རྒྱུའི་རེ་བའི་གོ་སྐབས་ཤིག་ཡོད་རེད། أعلنت القيادة العامة للجيش والقوات المسلحة. སི་རི་ཡའི་གཞུང་གིས་རེས་གཟའ་ཟླ་བའི་ཉིན་མོ་ཁ་ཆེའི་དུས་ཆེན་ཨིད་ཨུལ་ཨ་དྷ་འགོ་འཛུགས་དང་སྟབས་བསྟུན་ནས་རྒྱལ་ཡོངས་ཀྱི་ནང་ལ་མེ་འཕེན་མཚམས་འཇོག་གི་གྲོས་མཐུན་དེ་ལག་ལེན་བསྟར་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། ར་ཤི་ཡའི་ཕྱི་སྲིད་ལྷན་ཁང་གིས་གྲོས་མཐུན་འདི་གཞིར་བཟུང་རེས་གཟའ་ཟླ་བ་ནས་བཟུང་གྲོས་མཐུན་འདིའི་འོག་ལ་བྱང་ཕྱོགས་གཞུང་ལམ་ཁ་སེ་ལོ་བརྒྱུད་ནས་གྲོང་ཁྱེར་ཨ་ལེ་པོ་གི་ནང་ལ་དམག་འཁྲུག་གི་དཀྱིལ་དུ་ཚུད་པའི་མི་མང་ཚོ་ལ་འགྲོ་བ་མིའི་ཕན་བདེའི་སྐྱོབ་གསོ་རོགས་རམ་དེ་དག་འཕྲལ་དུ་མཁོ་སྤྲོད་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། དེའི་བར་ན་ད་ལྟའི་སྐབས་འདི་ལ་སི་རི་ཡ་རྒྱལ་ཡོངས་ཀྱི་ནང་ལ་གནས་སྟངས་ཞི་འཇམ་གནས་ཡོད་པའི་གནས་ཚུལ་ཐོན་ཡོད་ཀྱང་། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཁེ་རི་ཡིས་ཨ་མི་རི་ཀ་དང་ར་ཤི་ཡའི་བར་འདུམ་གྲོས་འགྲིག་གནང་བའི་མེ་འཕེན་མཚམས་འཇོག་གི་གྲོས་མཐུན་འདི་ལ་ཕན་ནུས་ཇི་ཙམ་བྱུང་ཡོད་མིན་ངེས་གཏན་ཞིག་བརྗོད་རྒྱུ་ད་ལྟ་སྔ་དྲགས་པ་རེད་ཅེས་གསུངས་ཡོད་པ་རེད། There will be challenges in the days of come. གལ་སྲིད་སི་རི་ཡའི་ནང་ལ་མེ་འཕེན་མཚམས་འཇོག་གི་གྲོས་མཐུན་འདི་གཟའ་འཁོར་གཅིག་གི་རིང་ལ་མུ་མཐུད་ནས་ལག་ལེན་དོན་འཁྱོལ་བྱུང་ཚེ། ཨ་མི་རི་ཀ་དང་ར་ཤི་ཡ་ཡིས་ཐུན་མོང་གི་དགྲ་བོ་ཨི་སི་ལམ་རྒྱལ་ཁམས་དང་ཨལ་ནུ་སི་ར་ལྟ་བུའི་དྲག་འཐབ་འཇིགས་སྐུལ་བའི་དཔུང་ཚོགས་དེ་དག་གི་ཐོག་ལ་གནམ་ཐོག་ནས་གཏོར་རྒོལ་གྱི་ལས་འགུལ་དེ་དག་འགོ་འཛུགས་བྱ་རྒྱུ་ཡིན་པ་རེད། སི་རི་ཡའི་ནང་འཁྲུག་དམག་འཐབ་འདི་འགོ་ཚུགས་ནས་ལོ་ངོ་ལྔ་ཙམ་སོང་བའི་དུས་རིང་འདི་ལ་མི་མང་སྟོང་ཕྲག་མང་པོ་སྲོག་སྐྱོན་བྱུང་ཡོད་པ་དང་། དེ་མིན་མི་མང་ས་ཡ་12་ལྷག་ཙམ་ཞིག་ཡུལ་གྱར་སྐྱབས་བཅོལ་དུ་ཕྱིན་ཏེ། ཡུ་རོབ་ཐེ་བའི་འཛམ་གླིང་གི་ནང་ལ་དེ་སྔ་འཛམ་གླིང་དམག་ཆེན་གཉིས་པ་ནས་བཟུང་སྐྱབས་བཅོལ་བའི་ཛ་དྲག་དཀའ་རྙོག་ཆེ་ཤོས་ཤིག་གསར་དུ་བྱུང་བཞིན་པ་རེད། འབར་མའི་དབུ་ཁྲིད་ལྕམ་ཨན་སན་སུའུ་ཅི་དེ་རིང་རེས་གཟའ་ལྷག་པའི་ཉིན་མོ་ཨ་མི་རི་ཀའི་ནང་གཟིགས་སྐོར་དུ་ཕེབས་ཏེ། ཡུལ་འདིའི་ཐོག་ལ་ཨ་མི་རི་ཀའི་དཔལ་འབྱོར་འབྲེལ་ལམ་བཀག་སྡོམ་གྱི་དམ་དྲག་དེ་དག་ལ་བསྒྱུར་བཅོས་བཏང་བ་དེ་དག་གིས་འབར་མ་ཡུལ་འདིའི་དཔལ་འབྱོར་འཕེལ་རྒྱས་བསྐྱར་གསོ་བྱེད་རྒྱུར་ཕན་ཐོགས་ཡོང་མིན་སོགས་ཀྱི་སྐོར་ལ་དབུ་ཁྲིད་རྣམ་པ་དང་མཉམ་དུ་བཀའ་མོལ་གནང་རྒྱུ་ཡིན་པ་རེད། མེན་མར་རམ་འབར་མ་ཡུལ་གྱི་རྒྱལ་དོན་ཆབ་སྲིད་སློབ་སྟོན་པ་དང་ཕྱི་སྲིད་བློན་ཆེན་ལྕམ་ཨན་སན་སུའུ་ཅི་ཡིས་དབུ་ཁྲིད་པའི་དམངས་གཙོ་མནའ་མཐུན་ཚོགས་པས། འདི་ལོའི་ཕྱི་ཟླ་3་པའི་ནང་ལ་འབར་མའི་གཞུང་སྲིད་འགན་བཞེས་གནང་པ་ནས་བཟུང་། ལྕམ་ཨན་སན་སུའུ་ཅི་ཡིས་ཨ་མི་རི་ཀའི་ནང་ལ་གཟིགས་སྐོར་ཐོག་མ་ཞིག་ལ་དེ་རིང་ཕེབས་འབྱོར་གནང་ཡོད་པ་རེད། ལྕམ་ཨན་སན་སུའུ་ཅི་གིས་ད་རེས་ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་དུ་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་དང་མཇལ་འཕྲད་གནང་གི་ཡོད་པ་འདིས། ཁོང་འབར་མ་ཡུལ་གྱི་དོན་དངོས་ཀྱི་ཆེས་མཐོའི་དབུ་ཁྲིད་དེ་ལ་ངོས་འཛིན་གྱི་མཚོན་རྟགས་མངོན་གསལ་ཞིག་ཀྱང་ཡིན་པ་རེད། འབར་མ་ཡུལ་འདི་བཞིན་ལོ་ངོ་བཅུ་ཕྲག་མང་པོའི་རིང་ལ་དྲག་པོའི་དམག་སྡེ་ཡིས་དབང་བསྒྱུར་བྱས་པའི་རྗེས་སུ། འདི་ལོ་དམངས་གཙོའི་ལམ་ལུགས་ཀྱི་ནང་ལ་ཆབ་སྲིད་ཁ་བསྒྱུར་བྱས་པ་འདི་ནི། རིང་མིན་སྲིད་འཛིན་ལས་དུས་འཁྱོལ་ཉེར་ཡོད་པ་ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་གི་ཕྱི་སྲིད་ཀྱི་མཛད་རྗེས་གྲུབ་འབྲས་གལ་ཆེན་ཞིག་དང་། སྲིད་འཛིན་ཨོ་བྷ་མ་མཆོག་གིས་ཨེ་ཤི་ཡའི་ཕྱོགས་སུ་སྲིད་བྱུས་ཁ་ལོ་བསྒྱུར་བ་འདིའི་ཆ་ཤས་གལ་ཆེན་ཞིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་པ་རེད། དེར་བརྟེན་ཨ་མི་རི་ཀས་འབར་མའི་ནང་ལ་དམངས་གཙོའི་འཕོ་འགྱུར་གྱི་དུས་རིང་འདི་ལ་མཐུན་འགྱུར་རོགས་རམ་གནང་ཕྱོགས་ཀྱི་ཐོག་ལ་དགོངས་བཞེས་གནང་བཞིན་པ་དང་། འབར་མ་གཞུང་གི་མགྲིན་ཚབ་པ་ཞིག་གིས་གསུངས་དོན་བྱས་ན། ད་རེས་ལྕམ་ཨན་སན་སུའུ་ཅི་གི་གཟིགས་སྐོར་འདིའི་ཐོག་ལ་གཙོ་བོ་འབར་མའི་དཔལ་འབྱོར་དཀའ་ངལ་ཅན་དེ་བསྐྱར་གསོ་བྱེད་རྒྱུར་རོགས་རམ་གྱི་འབོད་སྐུལ་ཞུ་རྒྱུ་དང་། དེ་མིན་ཡུལ་འདིའི་ནང་ལ་ཆབ་སྲིད་དང་ཚོང་འབྲེལ། མི་རིགས་ཀྱི་འཁོན་འཛིན་འཐབ་རྩོད་སོགས་གནད་དོན་རྒྱ་ཆེའི་ཐོག་ལ་ཡང་བཀའ་འཁྲོལ་གནང་འཆར་ཡོད་པ་རེད། འདས་པའི་ལོ་མང་གི་དུས་རིང་ལ་དྲག་པོའི་དམག་སྡེའི་སྲིད་གཞུང་གིས་དཔལ་འབྱོར་འཛིན་སྐྱོང་འཐུས་ཤོར་བྱུང་བ་དང་། རྒྱལ་སྤྱིའི་སྡེ་ཚོགས་ཀྱིས་འབར་མ་ཡུལ་འདི་བཞིན་ཁེར་རྐྱང་ཟུར་འདོན་བྱས་པའི་མཇུག་འབྲས་སུ་དཔལ་འབྱོར་ཉམས་རྒུད་ཆེན་པོ་བྱུང་ཡོད་པ་རེད། འབར་མ་གཞུང་གི་མགྲིན་ཚབ་པས་བརྗོད་དོན་བྱས་ན། ད་ལྟའི་དུས་སྐབས་འདི་ལ། འབར་མའི་མི་མང་རྣམས་ཀྱིས་རྒྱལ་ཁབ་ཀྱི་དཔལ་འབྱོར་ཡར་རྒྱས་འཛུགས་སྐྲུན་གོང་མཐོར་བཏང་བའི་བརྒྱུད་ནས། དམངས་གཙོའི་ལམ་ལུགས་ཀྱི་བརྒྱུད་རིམ་དེ་སྲ་བརྟན་ཞིག་བཙུགས་ཐུབ་པའི་རེ་འདུན་ཆེན་པོ་བྱེད་ཀྱི་ཡོད་པ་རེད། ད་རེས་ལྕམ་ཨན་སན་སུའུ་ཅི་ཡིས་ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་དང་ལྷན་དུ་སྲིད་འཛིན་ཕོ་བྲང་དུ་མཇལ་འཕྲད་དེའི་རྗེས་སུ། སྲིད་འཛིན་གཞོན་པ་སྐུ་ཞབས་ཇོ་བྷའི་ཌེན་དང་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཁེ་རི་དང་། གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཇོན་མེ་ཀེན་ཐེ་བའི་ཨ་མི་རི་ཀའི་གྲོས་ཚོགས་ཀྱི་མཐོ་རིམ་འགོ་ཁྲིད་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་གི་ཡོད་པ་རེད། ཡུ་རོབ་ཀྱི་རྒྱལ་ཁབ་སི་པེན་གྱི་བྱང་ཤར་རང་སྐྱོང་ཞིང་ཆེན་ཁ་ཏ་ལོ་ནའི་མི་མང་སྟོང་ཕྲག་མང་པོས་རྒྱལ་ས་སྦར་སེ་ལོ་ནའི་ནང་ལ་ཞི་བའི་རྔམ་སྟོན་ཁྲོམ་སྐོར་བྱས་ཏེ། མངའ་ཁུལ་དེ་སི་པེན་ནས་ལོགས་སུ་རང་བཙན་བྱེད་རྒྱུར་སྐད་འབོད་བྱས་ཡོད་པ་རེད། ཉེ་ཆར་ཡུ་རོབ་ཀྱི་རྒྱལ་ཁབ་སི་པེན་གྱི་ནང་ལ་ཁ་ཏ་ལོ་ནའི་མི་མང་འབུམ་ཕྲག་8་ལྷག་ཙམ་ཞིག་གིས་རྒྱལ་ས་སྦར་སེ་ལོ་ནའི་ནང་ལ་ཞི་བའི་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་ཞིག་བྱས་ཏེ། སི་པེན་གཞུང་གིས་ཁ་ཏ་ལོ་ནའི་ཞིང་ཆེན་དེ་ལོགས་སུ་རང་བཙན་བྱེད་རྒྱུའི་བརྒྱུད་རིམ་ལས་དོན་དེ་མགྱོགས་སུ་གཏོང་དགོས་པའི་འབོད་སྐུལ་ཤུགས་ཆེ་བྱས་ཡོད་པ་རེད། སི་པེན་གཞུང་གིས་ཁ་ཏ་ལོ་ནའི་རང་བཙན་ལས་འགུལ་དེ་ལ་ངོ་རྒོལ་བྱེད་ཀྱི་ཡོད་པ་དང་། ཁ་ཏ་ལོ་ནའི་མི་མང་ཚོས་ཁོང་ཚོ་སི་པེན་ནས་ལོགས་སུ་རང་བཙན་བྱེད་རྒྱུའི་ལས་འགུལ་དེ་བསྒྲུབ་རྒྱུར་འགོར་འགྱངས་ཆེན་པོ་བྱུང་བཞིན་པ་དེ་ལ་ཡིད་ཐང་ཆད་ནས། གལ་སྲིད་སྲིད་གཞུང་གིས་ལས་དོན་དེ་མགྱོགས་མྱུར་མ་བྱས་ཚེ། ཁོང་ཚོས་རང་ཕྱོགས་ཁེར་རྐྱང་གི་ཐོག་ནས་རང་བཙན་གསལ་བསྒྲགས་བྱེད་རྒྱུའི་སྡིགས་སྐུལ་བྱེད་ཀྱི་ཡོད་པ་རེད། ཁ་ཏ་ལོ་ནི་ཡའི་རང་བཙན་དོན་གཉེར་པ་ཌེ་ལོ་རེས་ཨེས་ཕི་གིས་བརྗོད་དོན། Bueno, és molt important per mi y a més a més crec que རང་བཙན་ནི་ང་ཚོར་གལ་ཆེན་པོ་ཡིན། ང་ཚོའི་རེ་འདུན་རང་བཙན་དེ་ཐོབ་པའི་རེ་བ་ཆེན་པོ་བྱེད་ཀྱི་ཡོད། ང་ཚོས་འཐབ་རྩོད་མུ་མཐུད་བྱེད་རྒྱུ་ཡིན། སི་པེན་གྱི་རང་སྐྱོང་ཞིང་ཆེན་ཁ་ཏ་ལོ་ནི་ཡ་དེ་ནི་རང་གི་སྐད་ཡིག་དང་རིག་གཞུང་ཐུན་མོང་མ་ཡིན་པའི་ལོ་རྒྱུས་ལྡན་པ་ཞིག་ཡིན་པ་དང་། ཁོང་ཚོས་འདས་པའི་མི་ལོ་བརྒྱ་ཕྲག་གི་རིང་ལ་སི་པེན་ནས་འཐབ་རྩོད་མུ་མཐུད་བྱས་ཡོད་པ་རེད། ཁ་ཏ་ལོ་ནི་ཡ་རང་བཙན་དོན་གཉེར་ཅན་གྱི་ས་གནས་མངའ་ཁུལ་གྱི་སྲིད་གཞུང་འདི་ཡིས་ལོ་རྗེས་མའི་དུས་དཀྱིལ་གྱི་གོང་ལ་སི་པེན་ནས་ལོགས་སུ་རང་བཙན་བྱེད་རྒྱུའི་དུས་བཀག་དམིགས་ཚད་ཞིག་གཏན་འབེབས་བྱས་ཡོད་ཀྱང་། སི་པེན་དབུས་གཞུང་གིས་ཁ་ཏ་ལོ་ནི་ཡའི་རང་བཙན་གནད་དོན་འདིའི་ཐོག་ལ་མི་མང་གིས་མང་མོས་འོས་བསྡུ་བྱེད་རྒྱུར་མོས་མཐུན་བཀའ་འཁྲོལ་གནང་གི་མེད་པ་རེད། དེའི་བར་ན་ཁ་ཏ་ལོ་ནི་ཡའི་ས་གནས་སྲིད་གཞུང་གི་ནང་ཁོངས་སུ་མི་མཐུན་པའི་འགལ་ཟླའི་འཐབ་རྩོད་དང་། སི་པེན་རྒྱལ་ཁབ་ཀྱི་དཔལ་འབྱོར་ཉམས་རྒུད་ཕྱིན་ཏེ་བསྐྱར་གསོ་བྱེད་རྒྱུར་འབད་བརྩོན་བྱེད་བཞིན་པ་ལ་བརྟེན་ནས། ཁ་ཏ་ལོ་ནི་ཡའི་རང་བཙན་གྱི་གནད་དོན་དེ་རྙོག་གཞི་དང་འགོར་འགྱངས་ཆེ་རུ་འགྲོ་རྐྱེན་ཞིག་ཆགས་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་མཇུག་བསྡུ་བྱས་པའི་ལས་རིམ་འདི་སྙན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་། དྲ་སྣང་གི་བོད་དང་། དྲ་བརྙན་གྱི་གླེང་མོལ། དྲ་བརྙན་གྱི་གསར་འགྱུར་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པས། རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།